སྐུ་ཁམས་བཟང་། བོད་རྒྱལ་ལོ་2143 བོད་ཟླ་ལྔ་པའི་ཚེས་པ་17དང་ཕྱི་ལོ་2016 ཟླ་བ་བདུན་པའི་ཚེས་21གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། གསར་འགྱུར་སྙན་སྒྲོན་ཞུ་རྒྱུར་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་མངའ་སྡེ་ཨོ་ཧ་ཡོ་གྲོང་ཁྱེར་ཀླིབ་ལེནཌ་རུ་འཚོགས་པའི་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐོག་སྐུ་ཞབས་ཌོ་ནལ་ཊམ་གྱིས་ཚོགས་པའི་སྲིད་འཛིན་གཏན་འཁེལ་ཆགས་པའི་གཏམ་བཤད་གནང་རྒྱུ་རེད། འདས་པའི་ཉིན་གསུམ་གྱི་རིང་ཆབ་སྲིད་ཚོགས་པའི་མི་སྣ་གལ་ཆེན་ཁག་དང་ཁོང་རང་གི་ནང་མི་ཚོས་ཁོང་ལ་བསྟོད་བསྔགས་བཏང་པའི་གཏམ་བཤད་བྱས་པ་རེད། ལྷག་པར་དུ་གཟའ་ལྷག་པའི་ཉིན་དེ་སྔོན་ཚོགས་པ་ནང་ཁོངས་ཀྱི་སྲིད་འཛིན་འོས་མི་ཁ་གཏད་གྲོས་ཚོགས་འཐུས་མི་མཱ་ཀོ་རུ་པིའོ་དང་མངའ་སྡེ་སྤྱི་ཁྱབ་སྐོཊ་ཝོ་ཀར་གྱིས་ཚོང་པ་ཕྱུག་པོ་ཊམ་ལ་རྒྱབ་སྐྱོར་བྱས་ཡོད་ཀྱང་། དེ་སྔའི་ཁ་གཏད་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་ཛིས་སྐུ་ཞབས་ཊམ་ལ་རྒྱབ་སྐྱོར་མ་བྱས་པར་བརྟེན། མང་ཚོགས་ཀྱིས་ཁོང་ལ་འདོད་བློ་མེད་པའི་རྣམ་འགྱུར་བསྟན་འདུག་གཟའ་ལྷག་པའི་དགོང་མོར་ཚོགས་ཆེན་དུ་གཏམ་བཤད་གནང་མཁན་གཙོ་བོ་ནི་སྐུ་ཞབས་ཊམ་གྱིས་བདམས་པའི་སྲིད་འཛིན་གཞོན་པའི་འོས་མི་མའིག་ཕེན་སི་ཡིན་པས། ཁོང་གིས་ཁ་གཏད་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཀླིན་ཊོན་ལ་མི་མང་གི་ཡིད་ཐང་ཆད་ཚར་བ་དང་དུས་ཚོད་ཡོལ་བའི་ཆབ་སྲིད་ཀྱི་མི་སྣ་ཞིག་རེད་ཅེས་གཏམ་བཤད་བྱས་ཤིང་། སྤྱི་མཐུན་ཚོགས་པའི་ཉིན་མཐའ་མའི་ཚོགས་ཆེན་གྱི་བརྗོད་ཚིག་ནི་ཨ་མི་རི་ཀ་སླར་ཡང་གཅིག་གྱུར་བཟོ་དགོས་ཞེས་པ་དེ་ཡིན་པ་རེད། Who represents everything this country is tired of. ཨ་མི་རི་ཀའི་འོས་བསྡུའི་ཆབ་སྲིད་དང་འབྲེལ་ནས་རྒྱ་ནག་གཞུང་གིས་ལན་འདེབས་བྱེད་དགོས་གྱུར་འདུག་པས། སྤྱི་མཐུན་ཚོགས་པའི་ཚོགས་ཆེན་གྱི་ཡིག་ཐོག་གསལ་བསྒྲགས་ནང་ལྷོ་རྒྱ་ནག་རྒྱ་མཚོ་དང་བོད་སྐོར་གླེང་བར་བརྟེན་རྒྱ་ནག་གཞུང་གིས་ངོ་རྒོལ་བྱས་འདུག་སྤྱི་མཐུན་ཚོགས་པའི་2016ལོའི་གླེང་སྟེགས་ཞེས་པའི་ཆབ་སྲིད་ཚོགས་པའི་རྩ་འཛིན་གསལ་བའི་ཡིག་ཆ་ནང་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྩ་གཏོར་མུ་མཐུད་གཏོང་གི་ཡོད་རེད་ཅེས་བཤད་འདུག་གཟའ་ཕུར་བུའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་སྤྱི་མཐུན་ཚོགས་པའི་གཞི་མེད་སྐྱོན་བརྗོད་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཞེས་སྐུལ་མ་ཞུས་ཤིང་། གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་དབྱིན་ཡིག་ཐོག་གསལ་བསྒྲགས་སྤེལ་བའི་ནང་། སྤྱི་མཐུན་ཚོགས་པའི་གླེང་སྟེགས་ཀྱིས་རྒྱ་ནག་དང་འབྲེལ་བ་ཡོད་པའི་ཐེ་ཝན་དང་བོད། ཚོང་འབྲེལ། ལྷོ་རྒྱ་ནག་རྒྱ་མཚོའི་སྐོར་སྐྱོན་བརྗོད་བྱས་པ་ནི་རྒྱ་ནག་གི་ནང་དོན་ལ་ཐེ་བྱུས་བྱས་པ་རེད་ཅེས་བརྗོད་འདུག་དེ་ནས་རྔ་པ་ཀིརྟི་དགོན་པའི་གྲྭ་པ་ཞིག་གིས་2015ལོར་རྔ་པ་རྫོང་གི་ཁྲོམ་དུ་ཞི་བའི་ངོ་རྒོལ་བྱས་པར་བརྟེན། ཉེ་ཆར་ས་གནས་ཁྲིམས་ཁང་ཞིག་ཏུ་འབྲེལ་ཡོད་ནང་མི་ཉེ་འབྲེལ་མེད་པའི་ཐོག་ནས་བཙོན་འཇུག་ཁྲིམས་ཐག་བཅད་འདུག་རྔ་པ་རྫོང་ནས་རྒྱང་ཐག་སྤྱི་ལེ་300འི་མཚམས་སུ་ཡོད་པ་མོ་ཤན་ཟེར་བའི་ས་གནས་ཁྲིམས་ཁང་དུ་གཟའ་ལྷག་པའི་ཉིན་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་ལ་རྒྱ་ནག་གཞུང་གིས་ལོ་ངོ་གསུམ་གྱི་རིང་བཙོན་འཇུག་ཉེས་ཆད་བཅད་པ་དང་། ཁྲིམས་ཐག་མ་བཅད་པའི་སྔོན་གྱི་ཟླ་བ་10ཡི་རིང་བཀག་ཉར་འོག་ཚུད་པའི་སྐབས་སུ་མནར་གཅོད་ཕོག་ཡོད་པ་གནས་ཚུལ་ཡོང་ཁུངས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་གཏན་འཁེལ་བྱས་སོང་། ད་དུང་ཉེ་ཆར་ཕྱི་ཟླ་བདུན་པའི་ཚེས་14ཉིན་རྔ་པའི་དཔའ་བོའི་སྲང་ལམ་དུ་བུད་མེད་ཞིག་གིས་ཁེར་རྐྱང་ངང་ངོ་རྒོལ་བྱས་པར་བརྟེན་བཀག་ཉར་འོག་ཚུད་ཡོད་པ་གནས་ཚུལ་ཐོན་པ་དང་། བུད་མེད་དེའི་སྐོར་གནས་ཚུལ་ཁ་གསལ་ཐོན་རྒྱུར་ཉིན་གྲངས་ཁ་ཤས་འགོར་ཡང་། གཟའ་ཕུར་བུའི་ཉིན་གནས་ཚུལ་ཐོན་པར་གཞིགས་ན། བུད་མེད་དེའི་མིང་ལ་དཀོན་མཆོག་སྒྲོལ་མ་ཟེར་བ་དང་ཁོང་ལ་ཕྲུ་གུ་གཉིས་ཡོད་འདུག་ཁོང་གིས་ཁེར་རྐྱང་ངང་ངོ་རྒོལ་བྱེད་རིང་ལག་ཏུ་གོང་ས་མཆོག་གི་སྐུ་པར་འཁྱེར་ཏེ་གོམ་བགྲོད་བྱས་པ་དང་། འཕྲལ་དུ་ཉེན་རྟོག་པས་བཙན་ཁྲིད་བྱས་པ་རེད་འདུག་2009ལོ་ནས་བཟུང་བོད་མདོ་དབུས་ཁམས་གསུམ་དུ་རང་ལུས་མེར་སྲེག་གི་ངོ་རྒོལ་རྒྱ་ཁྱབ་ངང་བྱུང་བ་དང་། ཡ་ང་བའི་མེར་སྲེག་གི་གནས་ཚུལ་གཙོ་བོ་བྱུང་ཡུལ་ནི་མདོ་སྨད་རྔ་པ་རྫོང་ཁོངས་ནས་ཡིན་པ་དང་། ས་གནས་སུ་དམ་དྲག་ཡོད་མུས་ཐོག་2014ལོ་ཙམ་ནས་རྔ་པ་ནས་ཁེར་རྐྱང་ངང་ཁྲོམ་ལམ་དུ་ཐོན་ཏེ་ཞི་བའི་ངོ་རྒོལ་བྱེད་མཁན་མང་དུ་ཕྱིན་འདུག་ང་ཚོའི་གནས་ཚུལ་མཐའ་མ་དེ་ལ་ཕྱི་ཟླ་བདུན་པའི་ཚེས་21ནས་ཉིན་གྲངས་བཞི་ཡི་རིང་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོའི་དགོན་པར་རྒྱ་ནག་གཞུང་གིས་བདམས་པའི་པཎ་ཆེན་རྒྱལ་མཚན་ནོར་བུའི་དུས་འཁོར་དབང་ཆེན་གནང་གི་ཡོད་པ་རེད། གནས་ཚུལ་དེ་རྒྱ་ནག་གཞུང་གི་གསར་ལམ་ཁག་གི་ནང་བཀོད་ཡོད་པ་དང་། ད་དུང་ཁོང་ནང་པའི་བླ་མ་ཚད་དང་ལྡན་པར་གྱུར་ཡོད་པར་བརྟེན། ཆོས་ཟབ་མོ་གནང་འོས་པ་ཞིག་རེད་ཅེས་གནས་ཚུལ་སྤེལ་འདུག་ཡང་དུས་འཁོར་དབང་ཆེན་དང་འབྲེལ་ནས་མི་མང་ལ་བཀའ་ཞིག་བཏང་ཡོད་པ་ནི། ཁྱིམ་ཚང་རེ་ནས་མི་གཉིས་ངེས་པར་དུ་དབང་ཆེན་དུ་ཡོང་དགོས་པ་རེད་འདུག་གཙང་དུ་དུས་འཁོར་དབང་ཆེན་གནང་པའི་ཉིན་དེ་གར་བཙན་བྱོལ་རྒྱ་གར་ནས་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གིས་གོང་ས་ཏཱ་ལའི་བླ་མས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བོད་དུ་དུས་འཁོར་དབང་ཆེན་གནང་མཁན་གྱི་བླ་མ་འཁྲུལ་མེད་ཞིག་ལ་བརྩིས་ཏེ་མཇལ་དར་འབུལ་བའི་མཛད་སྒོ་ཞིག་ཚོགས་འདུག་རྒྱ་གར་རྡ་རམ་ས་ལའི་གཙུག་ལག་ཁང་གི་ཉེ་འདབས་སུ་ཆགས་པ་དཔའ་བོའི་དྲན་རྟེན་གྱི་མདུན་དུ་ཚོགས་པ་བཞི་ཡིས་པཎ་ཆེན་རྒྱལ་མཚན་ནོར་བུ་མི་མང་ལ་དབང་ཆེན་བསྐུར་བཅུག་པ་དེ་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་ལ་མཐོང་ཆུང་དང་ཁྱད་གསོད་བྱས་པར་ངོས་འཛིན་བྱས་འདུག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ངོས་ནས་ངོས་འཛིན་བྱེད་སྟངས་དེ་ག་རེ་རེད་ཟེར་ན། དེ་བོད་ཀྱི་ཆོས་དང་རིག་གཞུང་། རྒྱལ་རབས་ལོ་རྒྱུས། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ལམ་ལུགས་ཆ་ཚང་ལ་ང་ཚོ་ཁྱད་གསོད་དང་དམའ་འབེབས་བྱིན་པ། ཁྱད་པར་དུ་གི་བོད་མི་རིགས་ལ་མཐོང་ཆུང་བྱིན་པ་ཅིག་ལ་ཨ་ནི་ང་ཚོ་དེ་ངོས་འཛིན་བྱེད་དགོས་རེད། དེ་ཡིན་པ། རྒྱལ་བ་པཎ་ཆེན་བར་ལོ་རྒྱུས་ལྡན་པའི་ཆོས་འབྲེལ་ཟབ་པོ་ཡོད་པ་དང་། གོང་ས་སྐུ་ཕྲེང་14པས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནག་ཆུ་ལྷ་རི་ནས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་21ལྷག་ཕྱིན་ཡོད་པ་རེད། ཡང་ཕྱོགས་གཞན་ཞིག་ལ་ཆོས་ཁས་མི་ལེན་མཁན་གྱི་རྒྱ་ནག་དམར་པོའི་གཞུང་གིས་བདམས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ལ་རྒྱ་ནག་གཞུང་གི་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པའི་གོ་གནས་ཡོད་པ་དང་། རྒྱ་ནག་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆུང་གི་ཚོགས་མི་ཞིག་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།